འོ་ལགས་སོ། ད་ཁ་སང་ང་རང་ཚོ་ཅིག་ད་ཉི་མ་མང་པོ་ཅིག་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འདུག་སེ་ཕར་ཉམས་བཞེས། ད་ཉམས་བཞེས་ཟེར་ན་ད་སློབ་སྦྱོང་འདུག་སེ་གནང་ནས། ཨ་ནི་བྱང་ཆུབ་སེམས་དུ། བྱང་ཆུབ་སེམས་ཀྱི་ཐུགས་བསྐྱེད། ད་འདི་ནས་ཀྱི་སྦྱིན་པའི་ཕར་ཕྱིན་དྲུག་ལ་སློབ་ནས། ད་སྦྱིན་པའི་ཕར་ཕྱིན་དྲུག་ཕལ་ཆེར་ཚར་བ་རེད། རང་རྒྱུད་སྨིན་པར་བྱེད་པའི་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ཟེར་བ། གཞན་རྒྱུད་སྨིན་པར་བྱེད་པའི་ཨ་ནི་བསྡུ་བའི་དངོས་པོ་བཞི། ད་རང་རྒྱུད་སྨིན་པར་བྱེད་པའི་སྦྱིན་པའི་ཕར་ཕྱིན་དྲུག་དེ་ཚར་བ་རེད། ཕར་ཕྱིན་དྲུག་དེ་རང་རྒྱུད་སྨིན་པར་བྱེད་སྟངས་ག་རེ་ཟེར་ན། ཨ་ནི་གཅིག་བྱང་ཆུབ་སེམས་བསྐྱེད་པའི་སྒོ་ནས། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་དགོས་ཡིན་ཙང་། ཨ་ནི་རང་ཉིད་ཀྱི་ཕར། རང་ཉིད་ཀྱི་ཐར་པ་ཐམས་ཅད་མཁྱེན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཆེད་དུ་ཨ་ནི་སྦྱིན་པ་བཏང་བ། དེ་ག་ནང་བཞིན་གྱི་རང་ཉིད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཆེད་དུ། ཨ་ནི་ཚུལ་ཁྲིམས་སྲུང་བ། དེ་ག་ནང་བཞིན་བཟོད་པ། བརྩོན་འགྲུས། ཨ་ནི་བསམ་གཏན། ཨ་ནི་ཤེས་རབ་འདུག་སེ་ད་ཉམས་ལེན་འདུག་སེ་ད་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་འདུག་སེ་གྲུབ་པ་རེད་ཟེར་བ་གསུངས་འདུག་ད་གཉིས་པ་དེ་ལ་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཟེར་བ། ད་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། ང་རང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་84000་གི་ཅིག་ཡང་མཐར་ཡང་ཚུར་བསྡུས་ན། ཨ་ནི་ཅིག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ནང་ལ་ཕར་བསྡུས་འགྲོ་ཡ། ཉམས་ལེན་ཡོངས་རྫོགས་དེ་འདྲ་ཡོད་རེད་ཟེར་བ། ད་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཟེར་དུས། ཨ་ནི་གཞན་གྱི་ཕར་སེམས་ཅན་གཞན་ལ་ཅིག་ཕར་ཆོས་བྱེད་ཡག་གི་ད་ཐབས་ལམ་འདྲ་བོ་མ་སོང་ན་ཐབས་ལམ་བཞིའི་སྒོ་ནས་ཨ་ནི་གཞན་རྒྱུད་སྨིན་པར་བྱས་ནས་ཕར་གཞན་སེམས་ཅན་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་བཀོད་ཡག་གི་ད་དེ་འདྲའི་ཅིག་གི་ཐབས་ལམ་བཞི་དེ་ལ་ཨ་ནི་བསྡུ་བའི་དངོས་པོ་བཞི་གསུང་གི་ཡོད་རེད་ཟེར་བ། ད་དེ་ནས་མར་ལམ་རིམ་གསལ་བཤད་མ་འདུག་སེ་མར་ཀློག་བཞག་ཟེར་བ། གཉིས་པ་གཞན་རྒྱུད་ཀྱི་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་ནི། བསླབ་ཟེར་མཁན་དེ་ང་ཚོ་ཉམས་ལེན་ཟེར། སྒྲུབ་པ་ཉམས་ལེན་རེད་བ། བྱས་ན་བསླབ་ཟེར་མཁན་དེ་སློབ་སྦྱོང་བྱེད་ཟེར་བ། ད་ང་རང་ཚོ་སྐབས་འདིར་བསླབ་ཟེར་མཁན་དེ་ཨ་ནི་ཅིག་ཉམས་ལེན་བྱེད་ཡ། ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡ་ད་བསླབ་ཟེར་ལབ་དགོས་རེད། བསྡུ་བའི་དངོས་པོ་བཞི་ལ་རེད་བ། ད་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་བསམ་པ་དེ་ཀུན་ནས་བསླངས་ནས་བསླབ་སྟེ། ཐོག་མར་ཟང་ཟིང་གི་སྦྱིན་པས་སེམས་ཅན་རྣམས་ལ་འཁོར་དུ་བསྡུ་བ་དང་། དེ་ནས་སེམས་ཅན་དགའ་བའི་ཕྱིར་དུ་སྡང་སེམས་ཀྱི་སྔོན་དུ་བཏང་ནས་ཕན་པར་སྨྲ་བ་བསམ་པ། དེ་ནས་ཕྱིན་དྲུག་གི་ཉམས་ལེན་ལ་སོགས་པའི་ཨ་ནི་ཆོས་སྙན་པར་སྨྲ་བ། ད་དོན་དག་ད་ལྟ་ན་ཨ་ནི་ང་རང་ཚོ་ཐེག་ཆེན་སེམས་བསྐྱེད་ད་སྐྱེ་བ་བཞེས་ཡ་བྱེད། སེམས་བསྐྱེད་པའི་སྟེང་ནས་ཨ་ནི་མཁོ་བ་སྦྱིན་པ། ཟང་ཟིང་གི་ཟེར་བ། ད་སེམས་ཅན་ཁ་ཤས་ཀྱིས་ཅིག་ཆོས་བྱེད་འདོད་ཡོད་པ་དང་དེ་འདྲའི་གི་ལ་ཡང་མཐུན་རྐྱེན་སྦྱིན་པའི་ཅིག་ལུས་དཔལ་འབྱོར་ལ་སོགས་པ་དེ་འདྲའི་དཀའ་ངལ་ཡོད་ན་ཨ་ནི་མཁོ་བ་སྦྱིན་པ། དེ་འདྲའི་དེ་ལ་ཨ་ནི་ཁོ་ཅིག་ཁོ་རང་གི་འདོད་པ་ཡོད་པ་བྱས་ནས་ཕར་ནོར་ལོངས་སྤྱོད་ཕར་སྤྲད་ནས་ཨ་ནི་མཁོ་བ་སྦྱིན་པ་ཟེར། ད་དེ་སྡིག་པ་བྱེད་ཡ་ཆེད་དུ་མ་རེད། མཁོ་བ་སྦྱིན་པ་ཆོས་ཉམས་ལེན་བྱེད་ཡ་ཆེད་དུ་དང་པོ་ཚུར་བསྡུ་ཡ། མཁོ་བ་སྦྱིན་པ་ཚུར་བསྡུ་ཡ་ཆེད་དུ་ཨ་ནི་ཕར་ཟང་ཟིང་གི་སྦྱིན་པ་བྱས་ནས་འཁོར་དུ་བསྡུ་ཡ་བྱས། དེ་ནས་ཀྱི་ཨ་ནི་སྙན་པར་སྨྲ་བ་ཟེར་བ། སྙན་པར་སྨྲ་བ་ད་དེ་འདྲའི་བྱས་ནས་ཨ་ནི་ཁོ་རང་ལ་ཅིག་ཚིག་སྙན་པོ། ད་ཚིག་སྙན་པོ་ཟེར་མཁན་དེ་ཚིག་ཁྱོད་ཡག་པོ་འདུག་འདི་འདྲའི་སྙན་པོ་མ་ཡིན་པ་བྱས། ཨ་ནི་ཆོས་ཀྱི་གཏམ། ཆོས་ཀྱི་གཏམ་སྨྲས་ནས་ད་ཅིག་ཆོས་ཉམས་ལེན་བྱེད་སྟངས། ཨ་ནི་ཐེག་ཆེན་སེམས་བསྐྱེད་སྟོང་པ་ཉིད་ཀྱི་དོན་འདིར་དེ་ལས་ཕར་བཤད་ནས་གཉིས་པ་འདི་ལ་དེ་འདྲའི་ཨ་ནི་སྙན་པར་སྨྲ་བ། ད་དེ་འདྲས་བྱས་ནས་ཨ་ནི་དཔེ་གདུལ་བྱ་ཉམས་ལེན་འཇུག་ཡ་ཐབས་ལམ་གཉིས་དེ་འདྲས་རེད་ཟེར་བ། ད་དེ་ནས་ཀྱི་དོན་ཡོན་སྤྱོད་པ་ཟེར་བ། ད་དེ་འདྲས་ཀྱི་སྙན་པར་སྨྲ་བའི་ཅིག་ཕར་ཕྱོགས་འདི་ལ་ཨ་ནི་ཆོས་ཀྱི་གཏམ་ལ་སོགས་ནས་སྨྲ་ནས། ད་སྨྲ་ཡ་དེ་ཆོས་ཀྱི་གཏམ་ལ་སོགས་པ་ཚིག་སྨྲ་བ་རེད། ད་དོན་དག་མེད་གདུལ་བྱའི་རྒྱུད་ལ་ཨ་ནི་ཅིག་སྒྲུབ་པ་ཉམས་ལེན་ཅིག་དེ་འདྲས་ཀྱི་ཆོས་ཀྱི་ཉམས་ལེན་ཐོག་ལ་འཇུག་ཡ། ཉམས་ལེན་དེ་དུ་ཨ་ནི་ཅིག་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་སྒོམ་ཡ། ད་ང་རང་ཚོ་ནམ་རྒྱུན་ཆོས་ཕྱོགས་ཀྱི་ད་ལས་འབྲས་རྣམ་གཞག་འདྲ་མི་འདྲ་དེ་འདྲས་ཀྱི་དོན་ལ་འཇུག་ཡ་ཆེད་དུ་ཨ་ནི་དོན་སྤྱོད་པ་ཟེར་བ། གཏམ་དེ་སྨྲས་ནས་ཨ་ནི་ཕར་དོན་དག་དེ་ལ་ཨ་ནི་ཕར་གདུལ་བྱ་དེ་འདྲའི་ཅིག་དོན་སྤྱོད་པ་ཟེར་བ། ད་འདི་ནས་ཀྱི་གཞན་ལ་ཇི་ལྟར་ཉམས་སུ་ལེན་པར་འཇུག་པ། ད་དེ་འདྲས་ཀྱི་གཞན་དེ་ལ་ཨ་ནི་ཅིག་དམ་པའི་ཆོས་ལ་སོགས་པ་དེ་འདྲའི་ཉམས་ལེན་དུ་འཇུག་བཅུག་པ་མ་ཟད་ཨ་ནི་རང་ཉིད་ཡང་ཉམས་སུ་ལེན་ནས། དངོས་གནས་བྱས་ན་ད་ཅིག་ཕར་ཆོས་བཤད་མཁན་ཟེར་མཁན་དེ་ཕར་མི་ལ་བཤད་པ་ཙམ་གྱིས་མ་ཡིན་པར་སོ་སོ་གིས་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། ད་དོན་མཐུན་པ་ཟེར་བ་ཁོ་ལ་ཉམས་སུ་ལེན་བཅུག་པ་མ་ཟད་ཨ་ནི་སོ་སོ་ཡང་ ཨ་ནི་དེ་འདྲའི་སྒྲུབ་པ་ཉམས་ལེན་སོ་སོ་བྱས་དང་དོན་མཐུན་པ་ཟེར་བ། འོ་དེ་འདྲ་རེད་ཟེར་བ། ད་འདི་ནས་ཀྱི་བསྡུ་བའི་དངོས་པོ་བཞི་གི་ད་ཉམས་ལེན་བྱེད་སྟངས་དེ་ད་རྣམ་པ་ཚོ་མཁྱེན་གྱིན་པ་རེད་ཟེར་བ། ད་གཞན་དོན་སྒྲུབ་པའི་ཐབས་ཟབ་མོ་འདི་ནི་ད་བསྡུ་བའི་དངོས་པོ་བཞི་ཟེར་སྟངས་དེ་ང་རང་ཚོ་ག་རེ་ཡིན་ནའི་ཆོས་གཞན་དོན་སྒྲུབ་ཡ་རེད་བ། ཡིན་ནའི་སྐབས་འདིར་གཞན་དོན་སྒྲུབ་པའི་ཐབས་ཟབ་མོ་འདི་རྣམས་ཅི་ནས་ཀྱང་བསླབ་པར་བྱ། དེ་ནི་བདག་འཛིན་འཁོར་བའི་རྩ་བ་ཡིན་པས། འོ་ལ་དེ་ནི་བདག་འཛིན་འཁོར་བའི་རྩ་བ་ཡིན་པས་དེ་དང་འཛིན་སྟངས་དངོས་སུ་འགལ་བའི་ལམ་བསྒོམ་པ་རྩེ་གཅིག་པའི་བསམ་གཏན་ཙམ་གྱིས་སྐྱོབ་པར་མི་ནུས། ད་གཞན་དོན་སྒྲུབ་ཚུལ་དེ་བསྡུ་བའི་དངོས་པོ་བཞི་ལ་སོགས་པ་གཞན་དོན་མང་པོ་ཡོད་རེད་བ། ད་སྐབས་འདིར་ང་རང་ཚོ་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། ཨ་ནི་ཐོག་མ་མ་རིག་པ་རྟེན་འབྲེལ་ཡན་ལག་12ནང་ཚན་གྱུར་པའི་ཐོག་མ་མ་རིག་པ་ཟེར་མཁན་ཅིག་བདག་འཛིན་ཟེར་འདུག་བ། འོ་དེ་འདྲས་དེ་ད་སྤང་དགོས་རེད། ཁོ་ལ་སྤང་སྟངས་དེ་ཡང་ཨ་ནི་གཉེན་པོ་བསྟེན་ནས། གཉེན་པོ་བསྟེན་ནས་ཁོ་དང་འཛིན་སྟངས་དངོས་སུ་འགལ་བའི་བློ་གཅིག་བདག་མེད་རྟོགས་པའི་ཤེས་རབ་ཅིག་རྒྱུད་ལ་སྐྱེས་ནས། ཨ་ནི་མ་ཅིག་སྤང་དགོས་རེད་མ་གཏོགས་ཅིག་ཨ་ནི་ཅིག་བསམ་གཏན་རྩེ་གཅིག་པ། བསམ་གཏན་རྩེ་གཅིག་པ་ཙམ་གྱིས་ཨ་ནི་དེ་འདྲའི་གི་འཁོར་བའི་རྩ་བ་གཅོད་ནུས་ཀྱི་རེད་ཟེར་ན་གཅོད་ནུས་ཀྱི་མ་རེད། སེམས་ཅན་ཅིག་བསམ་གཏན་རྩེ་གཅིག་པ་ཟེར་མཁན་ང་ཚོ་ཞི་གནས་སྒྲུབ་ཡ་ལ་ཨ་ནི་ཅིག་སེམས་ཉིད་དང་ཏིང་འཛིན་དགུ་ཡོང་གི་འདུག་ད་དེ་ཚོ་སེམས་རྩེ་གཅིག་པ་ཕལ་ཆེར་ཆགས་པ་རེད། ཡིན་ནའི་ཁོ་ཚོ་ཞི་གནས་དང་ལྷག་མཐོང་གང་ཡང་མ་རེད་བ། འོ་དེ་གསུངས་ནས་རེད་བ། ད་དམིགས་པ་ལས་མི་གཡོ་བའི་རྩེ་གཅིག་པའི་ནུས་པ་རྩེ་གཅིག་པས་གནས་པས་གནས་ཆ་མེད་པ་བདག་མེད་རྟོགས་པའི་ཤེས་རབ་ཙམ་གྱིས་ཇི་ཙམ་བཅད་ཀྱང་ཉོན་མོངས་པ་ལྡོག་མི་ནུས་པས་ཉོན་མོངས་སྤངས་པའི་ཐར་པ་ཐོབ་པ་ལ་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཕུ་ཐག་ཡིན་ལུགས་གཅོད་པ་ཞིག་དགོས་པའི་ལྟ་བ་སྟེ། ད་དེ་དངོས་གནས་རེད་བ། སྤྱིར་བཏང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཙམ་གྱིས་ཨ་ནི་ཅིག་ད་ཉོན་མོངས་པའི་གཉེན་པོ་བྱས་ནས་བདེན་འཛིན་ལ་སོགས་པ་སྤང་ཐུབ་ཟེར་ན་དེ་ཙམ་གྱིས་སྤང་ཐུབ་པ་མ་རེད། ད་ག་རེ་རྩེ་གཅིག་ཏུ་གནས་པའི་ཞི་གནས་དགོས་པ་སོ། རྩེ་གཅིག་ཏུ་གནས་པའི་ཞི་གནས་དེ་ཕར་དམིགས་པ་བྱས། ཨ་ནི་དེ་ནས་ཀྱི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཤེས་རབ་བྱས། འདི་གཉིས་ཀའི་བསྡོམས་ཆ་ལ་བསྡོམས་ནས་ཞི་ལྷག་ཟུང་འབྲེལ་ཨ་ནི་ཉོན་མོངས་པའི་གཉེན་པོ་བྱས་ནས་ཨ་ནི་ཉོན་མོངས་ལྡོག་ཐུབ་ལ་མ་གཏོགས་ཅི། ཨ་ནི་ཤེས་རབ་ཙམ་ཤེས་རབ་གཅིག་པོ་དེ་ག་ཨ་ནི་དཔྱད་པ་ག་ཚོད་བྱས་ནས་ཡང་ཉོན་མོངས་ཨ་ནི་ལྡོག་ཐུབ་པ་མ་རེད་ཟེར་བ། ཨ་ནི་དེ་ཡང་མ་ཟད་ཨ་ནི་ཕྱིན་ཅི་མ་ལོག་པའི་ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ་དེ། ད་ཡིན་ལུགས་ཟེར་མཁན་སྟོང་པ་ཉིད་བྱས། ཕུ་ཐག་ཆོད་པའི་ལྟ་བ་དེ། དམིགས་པ་གཡོ་བ་མེད་པའི་ཞི་གནས་ལ། ད་དམིགས་པ་གཡོ་བ་མེད་པའི་ཞི་གནས་དེ་ལ་བརྟེན་ནས་ཨ་ནི་རྟག་གཅིག་གི་མཐའ་བཞི་དང་བྲལ་བའི་ཨ་ནི་ག་རེ། རིག་པ་ཏིང་འཛིན་དང་ང་ཚོ་ཏིང་འཛིན་མང་པོ་ཞིག་འོ་དེ་འདྲས་བྱས་ན་ཨ་ནི་བདེན་འཛིན་དེ་གི་དམིགས་གཏད་ཐམས་ཅད་འགག་ནུས་ཀྱི་རེད་གསུངས་རོ། ད་ད་ལྟ་མཐའ་བྲལ་ཟེར་མཁན་མཐའ་བཞི་དང་བྲལ་བ། སྤྱིར་བཏང་ནམ་རྒྱུན་མཐའ་བྲལ་དེ་ལ་རྟག་མཐའ་དང་བྲལ་བ་ཆད་མཐའ་བྲལ་བ་ཡོད་རེད། སྤྱིར་བཏང་མཐའ་བཞི་དང་ཟེར་ང་ཚོ་དེ་ཅིག་མཐའ་བཞི་སྐྱེ་བ་དང་བྲལ་བ་རིག་པ། ད་དེ་འདྲས་ཀྱི་མཐའ་བཞི་བྲལ་སྟངས་ཁ་ཤས་བརྩི་ཡ་ཡོད་རེད་ཟེར་བ། ཨ་ནི་ད་རིག་པ་དེ་ལ་ཨ་ནི་སྟོང་ཉིད་སྒྲུབ་པའི་སྤྱི་མཐུན་འབྲེལ་རིག་པ་ཟེར་ན་ད་རིག་པ་ཅིག་ཡོད་མེད་དཀྱིལ་འཁོར་ཏིང་འཛིན་ཟེར་བ། དེ་འཛིན་རིག་པ་ལ་བརྟེན་ནས་ཨ་ནི་བདེན་འཛིན་གྱི་ད་ཅིག་དམིགས་གཏད་ཐམས་ཅད་པ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ། འོ་དེ་ཡིན་ཟེར། ཨ་ནི་དེ་ལམ་རིམ་ཉམས་མགུར་སྐབས་སུ་རྩེ་གཅིག་བསམ་གཏན་ཙམ་ལ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལྷ་དང་འབྲེལ་བའི་ཤེས་རབ་ཀྱིས། ཇི་ལྟར་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་འདོད་པའི་ཕུ་ཐག་ཆོད་པ་དེ། གཡོ་མེད་ཞི་གནས་ལ་དང་ལྟོས་ནས་ནི། མཐའ་བྲལ་དབུ་མའི་རི་ཚུལ་འཚོལ་ནན་གྱིས། མཐར་འཛིན་དམིགས་པས་འདོད་པ། ཚུལ་ཡིན་དཔྱོད་པའི་ཞི་གནས་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། ད་དོན་དག་མདོར་བསྡུས་འདི་སྒང་ལ་ཞུ་བ་ནང་བཞིན་གྱི་རྩེ་གཅིག་པའི་བསམ་གཏན་ཙམ་གྱིས་ཨ་ནི་འཁོར་བ་གི་བདག་འཛིན་མ་རིག་པ་ལ་སོགས་གཅོད་ནུས་ཀྱི་མ་རེད། འདི་གཅོད་པ་ལ་ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འབྲེལ་ནས་ཨ་ནི་བྱས་པ་ཡིན་ན་ཨ་ནི་ཉོན་མོངས་པ་སྤང་ཐུབ་ཀྱི་རེད་ཟེར་བ། ཨ་ནི་ཡིན་ལུགས་རྟོགས་པའི་སྟོང་པ་ཉིད། ཡིན་ལུགས་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་གཡོ་བ་མེད་པའི་ཞི་གནས། གཡོ་མེད་ཞི་གནས་དམིགས་པ། དམིགས་པ་ལ་གཡོ་བ་མེད་པ་དེ་གི་ཨ་ནི་དཔེ་བལྟས་ན་ཨ་ནི་དཔེ་ད་འདི་མཐའ་བྲལ་དབུ་མའི་ད་དེ་ཚོ་གི་དོན་དག་གཅིག་པ་རེད་ཟེར། འོ་དེ་ཅིག་གསུངས་རེད་བ། ད་དེ་ནས་ཀྱི་དམིགས་པ་ལ་རྩེ་གཅིག་ཏུ་གཡོ་བ་མེད་པར་འཇོག་པས་ཞི་གནས་ཀྱི་ཏིང་ངེ་འཛིན་གྲུབ་པ་མ་ཟད། རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་པའི་ངང་ནས་དེ་ཁོ་ན་ཉིད་ཀྱི་དོན་ཚུལ་བཞིན་དུ་དཔྱོད་པས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པར་བྱེད་པ་ཡིན་ལུགས་སྟོང་པ་ཉིད་དོན་གཡོ་བ་མེད་པར་བསྟན་པས་ཏིང་ངེ་འཛིན་སྐྱེས་པ་མཐོང་ནས་ཞི་གནས་ཟུང་འབྲེལ་གྱིས་མཚོན་པའི་ཕན་ཚུན་ངོ་སྙོན་དུ་སྨོན་ལམ་གྱི་ག་ས་སྨོན་ལམ་གྱི་ཚུལ་དུ་བྱས་པའི་ཕྱིར། ད་འདིར་བ། ད་ད་ཅི་དམིགས་པ་པས། དམིགས་པ་ལ་རྩེ་གཅིག་ཏུ་གཡོ་བ་མེད་པར་ཞི་གནས་བྱེད། ཞི་གནས་ཀྱི་ཏིང་ངེ་འཛིན་གྲུབ་ཕྱིར་བ། ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་པའི་ངང་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་ལ་ཚུལ་བཞིན་དུ་དཔྱོད་ཟེར། སྟོང་པ་ཉིད་ཀྱི་དོན་ལ་ཕར་ཚུལ་བཞིན་དུ་དཔྱོད། དེ་འདྲས་དེ་སོ་སོར་རྟོག་པའི་ཤེས་རབ་ཟེར་དུས་སྒང་ལ་ད། དཔྱད་སྒོམ་བྱེད་རོ། དཔྱད་སྒོམ་གྱི་རྟོགས་པའི་ཤེས་རབ་ཀྱིས་དཔྱད་ནས་ཨ་ནི་ཡིན་ལུགས་སྟོང་པ་ཉིད་ཀྱི་དོན། དོན་ལ་པའི་གཡོ་བ་མེད་པ། གཡོ་བ་མེད་པ་པའི་ཤིན་ཏུ་བརྟན་པའི་ཏིང་ངེ་འཛིན་སྐྱེས་པ་དེ་ནི་ཨ་ནི་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་བརྩོན་པ་འདི་དེ་འདྲའི་དེ་ཨ་ནི་རྣལ་འབྱོར་པ་དེ་དག་ཉམས་སུ་ལེན་མཁན་དེ་ཨ་ནི་ཡ་མཚན་པོ། ད་དེ་འདྲའི་རེད་ཟེར་བ། འོ་འདི་ཟེར། ད་ནི་རྗེ་རིན་པོ་ཆེ་གིས་རྩེ་གཅིག་བསྒོམས་པས་ཏིང་འཛིན་གྲུབ་པ་ནི། སྨོན་པ་ཇི་ཙམ་བརྩོན་པའི་ཚུལ་ཡིན་སོ་སོར་རྟོག་པའི་ཡིད་ཀྱང་ཤིན་ཏུ་དང་། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡི། ཏིང་འཛིན་སྐྱེ་བར་མཐོང་ནས་ཞི་ལྷག་གིས་སོ། ཟུང་འབྲེལ་སྒྲུབ་ལ་བརྩོན་རྣམས་མ་ཡིན་ཞེས་གསུངས། ད་ད་ཅི་གོང་ལ་གསུངས་པ་ནང་བཞིན་གྱི་ད་ཏིང་ངེ་འཛིན། དམིགས་པ་མི་གཡོ་བའི་ཐོག་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་རྟོགས་དགོས་པ་དང་། ཨ་ནི་ཏིང་ངེ་འཛིན་དེ་གཡོ་བ་མེད་པ། ཏིང་ངེ་འཛིན་སྐྱེས་པ་ཐོག་ནས་ཨ་ནི་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་ད་ཅིག་བརྩོན་དགོས་ཡ་ད་ད་ཅི་གོང་དུ་ཞུས་པ་གཅིག་པ་རེད་ཤག་ཟེར་བ། ཞེས་གསུངས། དེ་འདོད་པའི་ཞི་ལྷག་ཟུང་འབྲེལ་ལ་མཉམ་པར་བཞག་པའི་མཉམ་བཞག་ནམ་མཁའ་ལྟ་བུའི་མྱོས་པས་བསམ་གཏན་དང་བྲལ་བའི། ཨོ་ཡ། ཐམས་ཅད་དང་བྲལ་བའི་སྟོང་པ་ཉིད་རྩེ་གཅིག་ཏུ་མཉམ་པར་བཞག་པས་དེ་ནི་ཡངས་པའི་རྗེས་ཐོབ་ཏུ་རང་བཞིན་གྱིས་མ་གྲུབ་པས་དེར་སྣང་བའི་སྒྱུ་མ་ལྟ་བུ་སྟོང་ཉིད་གོམས་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་གཉིས་ཟུང་དུ་འབྲེལ་བའི་ཐབས་ཀྱིས་རྒྱལ་སྲས་ཀྱི་སྤྱོད་པའི་ཕ་རོལ་ཏུ་ཕྱིན་པ་བསྔགས་པར་འོས་ལ། ད་འདིར་ཟེར་བ། སྟོང་པ་ནམ་མཁའ་ལྟ་བུ་ཟེར་བ། དཔེ་བྱས་ནས་ཕ། སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ད་དེ་འདྲས་ཀྱི་ཅིག་སྣང་བ་དེ་ལ་ད་སྟོང་པ་ཉིད་མ་གཏོགས་ཅིག་ཨ་ནི་ཆོས་གཞན་གང་སྣང་བ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ཁོ་རང་བློ་ཁོ་རང་དོན་དམ་བདེན་པ་ཡིན་པ་ཡིན་ཙང་ཨ་ནི་ཡུལ་གང་སྣང་བ་ཐམས་ཅད་སྟོང་པ་ཉིད། དཔེར་ནམ་མཁའ་ནང་བཞིན་ནམ་མཁའ་ལ་ཀྱང་ཧང་ད་སྤྲིན་པ་དང་གན་དེ་ནང་བཞིན་གྱི་མཉམ་བཞག་ནམ་མཁའ་ལྟ་བུ་ཟེར་བ། ད་དེ་ནས་ཀྱི་སྟོང་ཉིད་མངོན་སུམ་དུ་མ་རྟོགས་ནས་རྗེས་ཐོབ་ལ་ཡར་ལངས་ཡོང་དུས་སྒང་ལ་ད་དེ་དུས་སྒང་ལ་ད་ནི་ཅིག་ད་བློ་རགས་པ། ད་ཅིག་བློ་རགས་པ་འདྲ་མི་འདྲ་ཅིག་ཡོང་གི་རེད་ཟེར་བ། ད་སྔར་གྱི་མཉམ་བཞག་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་པའི་དེ་འདྲའི་གི་དྲན་པའི་སྟོབས་ཀྱིས་ཨ་ནི་རྗེས་ཐོབ་སྐབས་སུ་ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོགས་པ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོགས་པ་དེ་ལ་ཨ་ནི་ཆོས་ཐམས་ཅད་ད་སྣང་བ་སྒྱུ་མ་འདྲ་བོ་སྣང་གི་རེད། སྣང་ན་ཡང་དེ་འདྲའི་སྣང་བ་དེ་བདེན་པར་གྲུབ་ཀྱི་རེད་ཟེར་ན་སྣང་བ་དེ་བདེན་པར་ད་གྲུབ་ཀྱི་མ་རེད་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་སྟོང་པ་ནམ་མཁའ་ལྟ་བུ་དང་ཨ་ནི་སྒྱུ་མ་ལྟ་བུ་ལྟ་བུ་སྟོང་ཉིད་ཉིད་དེ་འདྲའི་ཅིག་ཨ་ནི་གོམས་པ་རེད་བ། གོམས་ནས་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་སེམས་ལ་སོགས་པ་ཟུང་དུ་འབྲེལ་བའི་ཐབས་ཤེས་ཡ་མེད། ཐབས་ཤེས་ཟུང་དུ་འབྲེལ་བའི་ཨ་ནི་ཉམས་ལེན་གྱི་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་འགྲོ་བ་ནི་ཨ་ནི་ཤིན་ཏུ་བསྔགས་པ་རེད་ཟེར། ད་དཔེ་མི་སྲིད་པའི་ཡག་པོ་རེད་ཟེར་བ་ད། ད་དེ་ལྟར་རྟོགས་ནས་ཟེར་བ། མཉམ་བཞག་སྐབས་སུ་ད་སྟོང་ཉིད་དེ་དང་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུར་སྣང་བའི་སྟོང་པ་དེ་ཉིད་ཀྱིས་རྟོགས་ནས། ཨ་ནི་ཐབས་དང་ཤེས་རབ། ཐབས་ཟེར་ན་སྟོང་ཉིད་རྟོགས་པའི། ཐབས་ཟེར་ན་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་བྱས། ཨ་ནི་ཤེས་རབ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡ་མ་བྲལ་བའི་ལམ། ལམ་ཕྱོགས་རེ་བ་ཙམ་ཚིམ་པ་མ་ཡིན་པར་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་སློབ་དགོས་པའི་སྐལ་བ་བཟང་པོ་འདམ་དེ་འདྲ་དགོས་ཡོད། ད་དངོས་གནས་དེ། སྤྱིར་བཏང་ནས། ཐེག་པ་ཆེན་པོའི་ད་ལམ་ཉམས་ལེན་ཟེར་མཁན་དེ། ལམ་ཕྱོགས་རེ་བ་ཙམ་གྱིས། ཨ་ནི་གཅིག་ཉམས་སུ་ལེན་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་རེད་ཟེར་ན་ཨ་ནི་ཁག་པོ་ཡོད། ཁག་པོ་རེད་ཟེར་བ། ལམ་ཕྱོགས་རེ་བ་ཟེར་མཁན་དེ། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་སྟོང་ཉིད་རྟོགས་པའི་ཤེས་རབ་གྲོགས་མེད་ན། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་མ་རེད། འདི་ལམ་ཕྱོགས་རེ་བ་ཆགས་དགོས་རེད་ཟེར་བ། དེ་ག་ནང་བཞིན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཅིག་ལ། ཨ་ནི་ཐབས་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲས་ཡང་གྲོགས་བྱེད་པ་མེད་ན། ཨ་ནི་དེ་ཡང་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་བ། དེ་འདྲས་ཡིན་པ་ཡིན་ཙང་ད། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ། ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་ནས་གཅིག་གྲོགས་གཅིག་ལ་ཕར་གྲོགས་བྱས་ནས་ཕར་ཨ་ནི་གཅིག་ལམ་ཉམས་སུ་ལེན་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་ཡིན་ཙང་། ཨ་ནི་ལམ་ལ་སློབ་པ། ཨ་ནི་གཅིག་རྣམ་དཔྱོད་དང་ལྡན་པའི་སྐལ་བཟང་བ་ད་སྐལ་བ་བཟང་པོ་ལྡན་པ་རྣམས་ཀྱི་ལུགས་ལ་དེ་ལྟར་དགོས་རེད། ད་སུའི་ལུགས། ལུགས་སུ་ནི་སྐལ་བ་བཟང་པོ་ལྡན་པའི་ལུགས་སུ་ནི་ད་ང་རང་ཚོ་ཐེག་པ་ཆེན་པོའི་ལུགས། ལྷག་པར་དུ་ཨ་ནི་གཅིག་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཨ་ནི་ཐལ་འགྱུར་བའི་ལུགས། འོ་དེ་འདྲས་ལ་ཨ་ནི་དེ་འདྲས་ཅིག་དགོས་རེད་གསུངས་སོ། ད་དེ་ནས་རྗེ་རིན་པོ་ཆེ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། ཨ་ནི་བསྒོམས་པས་ཐབས་ཤེས་ཟུང་དུ་འབྲེལ་བ་ཡི། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་བསྔགས། དེ་ལྟར་རྟོགས་ནས་ཕྱོགས་རེ་ཙམ་གྱིས་ནི། ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས་ཟེར་བ། འོ་དེ་འདྲ་ཡོང་ཙང་ད་ཐམས་ཅད་གོང་ལ་ཞུ་བ་དང་དོན་དག་གཅིག་པ་རེད་ཟེར། ཚིག་འགྲེལ་དེ་གང་གཅིག་པ་རེད་ཟེར། ད་དེ་ནས་ཀྱི་སྤྱིར་བཏང་ནམ་རྒྱུན་ནས་ད་ལམ་རིམ་ཟེར་མཁན་དེ་ད་སྔགས་ཀྱི་གཞུང་རེད། ཁ་ཤས་མང་པོ་ཞིག་གསུང་མཁན་ཡོད་རེད་ཟེར་བ། རྩ་བའི་གི་ད་ལམ་རིམ་ཡ་གི་ཅིག་སྐྱེས་བུ་ཆུང་འབྲིང་དང་ཨ་ནི་དེ་ནང་གསེས་ཀྱི་ད་མང་པོ་ཅིག་ཨ་ནི་སྔགས་ལ་འཇུག་ཡ་གི་ད་སྔོན་འགྲོ། སྔོན་འགྲོ་རེད། རྩ་བའི་གི་ལམ་རིམ་ཁོ་རང་ཨ་ནི་སྔགས་ཀྱི་གཞུང་རེད་ཟེར་བ། དེ་འདྲའི་མ་གསུང་གི་རེད། ཡིན་བ་ཡིན་ཟེར་ན་ད་ལྟ་དེ་ལམ་རིམ་སྔོན་འགྲོ་མ་ད་ཅིག་ཆགས་ནས་ཨ་ནི་གཞི་ནས་ཀྱི་ད་སྔགས་ལ་འཇུག་སྟངས། བྱང་ཆུབ་ལམ་གྱི་རིམ་པའི་གི་ད་ཉམས་ལེན་བྱས་ནས་མཐར་ཨ་ནི་སྔགས་ལ་འཇུག་དགོས་ཡ་གསུངས་འདུག་ཨ་ཟེར་བ། མདོ་སྔགས་གཉིས་ཀྱི་ནང་ནས་ཀྱི་ད་སྔགས་དེ་དཔེ་མི་སྲིད་པའི་ད་གལ་ཆེན་མོ། རྩ་བའི་གི་ང་རང་ཚོ་ཐེག་པ་ཆེ་ཆུང་ཟེར་དུས་སྒང་ལ། ཐེག་པ་གསུམ་ཟེར་དུས་སྒང་ལ་ཡང་ལྟ་བའི་སྒོ་ནས་ཕྱེ་དགོས་ཡ་དེ་འདྲའི། ཐེག་ཆེན་པ་ཐེག་དམན་པ་ཟེར་དུས་སྒང་ལ་ཨ་ནི་སྤྱོད་པའི་སྒོ་ནས་ཕྱེ་དགོས་ཡ། དཔེར་ན་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་རྒྱུད་ལ་ལྡན་ན་ཨ་ནི་ཐེག་པ་ཆེན་པོ་རེད་ཟེར་བ། ལྟ་བའི་སྒོ་ནས་ཁྱད་པར་མེད་པ་བྱེད། ཡང་ཐེག་པ་གསུམ་ཟེར་དུས་སྒང་ལ་ཡང་ལྟ་བའི་སྒོ་ནས་ཀྱི་ཁྱད་པར། དཔེར་ན་ཉན་ཐོས་ཡིན་ན་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་ནས་ཨ་ནི་དེ་འདྲའི་དེ་ནས་ཨ་ནི་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡ། རང་རྒྱལ་ཡིན་ན་གཟུང་དང་གཟུང་འཛིན་འཛིན་པའི་རྫས་གཞན་སྟོང་པ་རྟོགས་ནས་དེ་ཉམས་ལེན་བྱེད་པ་དེ་ནི་ཨ་ནི་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཐེག་པ་ཆེན་པོ་ཡིན་ན་ཨ་ནི་ཅིག་ཆོས་ཐམས་ཅད་ཀྱི་ཡིན་ལུགས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་རྟོགས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ། ད་དེ་འདྲའི་གི་ལྟ་བའི་སྒོ་ནས་ཕྱེ་ཡ་ཡང་། ཐེག་པ་དམན་པ་ཐེག་ཆེན་ཟེར་ཡིན་ན་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོའི་སྒོ་ནས་ཕྱེ་དགོས་ཡ་དེ་འདྲའི་ཁྱད་པར་འདུག་ཨ། ད་སྐབས་འདིར་མདོ་སྔགས་གཉིས་ཀྱི་ཁྱད་པར་ཕྱེ་ཚུལ་དེ་རེད་བ། མདོ་དང་སྔགས་ཟེར། འདི་ལ་ཡང་གཞུང་ཆེན་པོའི་ནང་ད་ཁྱད་པར་མང་པོ་ཅིག་གསུངས་ཡོད་རེད་ཟེར་བ། ཨ་ལ་འདི་གསུངས་ན། ཁོ་ན་གི་ལ་རང་རྒྱལ་དེ་ཚོ་ནི་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་སྟོང་པ་དེའི་སྒོ་ནས་ནི་ལྟ་བ་ཁྱད་པར་ཕྱེ་གི་འདུག་ཨ། ཉན་ཐོས་དེ་ཚོ། ཉན་ཐོས་དེ་ཚོ་དེ་གང་ཟག་བདག་མེད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་ནས་ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད་བ་ཟེར་བ། ཨ་ནི་གཟུང་དང་གཟུང་འཛིན་འཛིན་པའི་རྫས་གཞན་སྟོང་པ་རྟོགས་པའི་ཆ་ནས་ཨ་ནི་ཡང་ཅིག་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ད་དེ་འདྲའི་གི་ནང་གསེས་ཀྱི་གོ་ད་ཐེག་པ་གསུམ་ཟེར་དུས་སྒང་ལ་ལྟ་བའི་སྒོ་ནས་ཕྱེ་བ་དེ་ཡོང་འདུག་བ་ཟེར་བ། འདུག་འདུག་ལགས་སོ། ལགས་སོ། ད་སྐབས་འདིར་མདོ་སྔགས་ཟེར་བ། ཨ་ནི་མདོ་སྔགས་གཉིས་ཁྱད་པར་རོ། སྤྱིར་བཏང་ནས་ད་མདོ་སྔགས་ཐུན་མོང་བའི་ཆོས་མང་པོ་ཡོད་དེ་ཟེར་བ། ད་བྱང་ཆུབ་སེམས་སྙིང་རྗེ་ཆེན་པོ། ད་ངེས་འབྱུང་བསམ་པ། ད་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་སོགས་པ་གང་ཨ་ནི་མདོ་སྔགས་ཐུན་མོང་གི་ད་ཉམས་ལེན་ཅིག་ཆགས་དགོས་ཡོད་རེད་ཟེར་བ། ད་སྐབས་འདིར་མདོ་སྔགས་ཀྱི་ཁྱད་པར་དེ་ལ་ད་ཙི་ད་མང་པོ་ཞུས་ཡོད་ཟེར་ནས་གང་ག་ཤེས་ན་དུས་ཚོད་ང་ཁོ་ན་མི་འདུག་ཟེར་བ། རྩ་བའི་གི་གཞུང་ནང་ན་ཨ་ནི་མདོ་སྔགས་ཟེར་མཁན་དེ་ཁྱད་པར་དེ། སངས་རྒྱས་ས་ཡི་ཨ་ནི་འབྲས་བུ་དག་པ་བཞིའི་རྣམ་པ་མཐུན་པ་དེ། ད་ལྟ་བའི་དུས་སུ་ད་ལྟ་ང་ཚོ་སློབ་པ་ལམ་གྱི་དུས་སུ་རྣམ་པ་མཐུན་པ་དུ་བསྒོམ་པ་ཡོད་པ་དེ་ལ་ཨ་ནི་སྔགས་ཟེར་བ། དེ་འདྲའི་བསྒོམ་པ་མེད་པ་དེ་ལ་ཨ་ནི་མདོ་ཟེར་དེ་འདྲའི་བཞག་ཚུལ་ཅིག་ཡོད་རེད་ཟེར་བ། ཡང་འདོད་ཡོན་ལ་ཆགས་པ་ལམ་བྱེད། འདོད་ཡོན་ལ་ཆགས་པ་ལམ་བྱེད་སྒོ་ནས་ཨ་ནི་མདོ་སྔགས་གཉིས་ཀྱི་ཁྱད་པར་ཟེར་བ། དཔེར་ན་སྔགས་འགྲོ་བ་ཡིན་པ་ཡིན་ན་ཨ་ནི་ཅིག་ཆགས་པ་ལམ་དུ་བྱེད། དེ་འདྲའི་དེ་ལ་ཨ་ནི་བདེ་བ་ཅིག་སྐྱེ། བདེ་བ་དེ་གིས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ངོ་བོ་སོང་ནས། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ། བདེ་བ་དེ་སྟོང་ཉིད་རྟོགས་པའི་ངོ་བོར་སོང་ནས། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་ཁོ་རང་གི་ད་སྐྱེ་ཡག་གི་རྒྱུ་འདོད་ཆགས་ལ་སོགས་པ་གཉེན་པོ་བྱས་ནས་རྩ་མེད་བཟོ་ཡ་དེ་འདྲའི་ཅིག་ད་མདོ་སྔགས་གཉིས་ཀྱི་ཁྱད་པར་དེ་འདྲས་ཡང་གསུང་དགོས་རེད་ཟེར་བ། ད་དེ་འདྲས་ཀྱི་དཔེར་ན་མདོ་ཕྱོགས་ལ་ཡིན་ན། ཁོ་རང་ཚོ་གི་ད་སངས་རྒྱས་གོ་འཕང་ཐོབ་ཡ་དེ་ལ་ཨ་ནི་བསྐལ་པ་གྲངས་མེད་གསུམ་གྱི་ཉུང་མཐའ་ལ་ཚོགས་གསོག་དགོས་ཡ་དེ་འདྲའི་དེ་ནས་ཨ་ནི་ཅིག་ཉམས་ལམ་ལེན་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡ་ཅིག་གསུང་དགོས་རེད་ཟེར་བ། ད་སྔགས་ཕྱོགས་ལ། ཅིག་ཚེ་ཐུང་གཅིག་ལ་ཨ་ནི་མཆོག་གི་དངོས་གྲུབ་བརྙེས་ཡ། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། ཨ་ནི་ཅིག་འབྲིང་འདྲ་བོ་དེ་ལོངས་སྐུའི་དེ་བར་དོ་གི་རྟེན་ལ། ཨ་ནི་བར་དོ་གི་རྟེན་ལ་ཅིག་ད། བར་དོ་གི་དོད་དེ་ལ་སྒྱུ་ལུས་ཟེར་མཁན་གྲུབ་ནས། ཨ་ནི་མཆོག་གི་དངོས་གྲུབ་བརྙེས་ཡ། ཐ་མ་དང་དེ་ཐ་མ་འདྲ་བོ་དེ་ཨ་ནི་སྐྱེ་བ་16་ཚུན་ཆད། སྐྱེ་བ་16་ཚུན་ཆད་ལ་ཨ་ནི་ཅིག་མཆོག་གི་དངོས་གྲུབ། སྔགས་ལུགས་ལ་སངས་རྒྱས་གོ་འཕང་ཐོབ་ཡ། ད་དེ་འདྲས་ཀྱི་ད་ལམ་མྱུར་པོ། ཟབ་པོ། ད་མདོ་ཕྱོགས་ཀྱི་ལམ་དེ་ཤིན་ཏུ་ཁྱད་པར་འཕགས་པ། ད་དེ་འདྲའི་ཁྱད་པར་མང་པོ་ཅིག་གསུངས་ཡོད་རེད་ཟེར་བ། ད་ཅིག་ད་སྔགས་ལ་ཡིན་ན་ཨ་ནི་ཅིག་རྒྱུད་སྡེ་བཞི་ཟེར་བ། རྒྱུད་སྡེ་བཞི། ད་དེ་རེ་རང་དེ་དུས་ཚོད་ཤིང་འགྲོ་ས་རེད། རྒྱུད་སྡེ་བཞི་བྱས། ད་སྔགས་ཀྱི་ནང་དུ་མཆོག་ཏུ་གྱུར་པ་ཨ་ནི་སྔགས་བླ་མེད་ཟེར་བ། ཨ་ནི་ལམ་རིམ་པ་གཉིས། ཨ་ནི་བསྐྱེད་རིམ་དང་རྫོགས་རིམ། ད་ནང་གསེས་ཕྱེ་ན་ད་བསྐྱེད་རིམ་ལ་བསྐྱེད་རིམ་བྱས། རྫོགས་རིམ་ལ་ཨ་ནི་ཅིག་གསང་བའི་ངག་ཡོན་ད་དེ་ད་དེ་ཚོ་མུ་ག་བྱས། འདི་ཚོ་མང་པོ་ཡོད་རེད་ཟེར་བ། ད་ལྟ་བའི་སྒོ་ནས་ཡིན་ན་ཨ་ནི་ཅིག་དབུ་མ་ཐལ་འགྱུར་བ་དང་། ཨ་ནི་སྔགས་ཀྱི་ཨ་ནི་ལྟ་བ་ལ་ཁྱད་པར་ཡོད་རེད་ཟེར། འདི་ཁྱད་པར་ཡོད་མ་རེད་ཟེར་བ། རང་བཞིན་མེད་པ། སྟོང་པ་ཉིད་དེ་ད་ལྟ་བ་གཅིག་པ་རེད་ཟེར་བ། ད་ཁྱད་པར་དེ་ག་རེའི་སྒོ་ནས་ཕྱེ་བ་རེད་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ལམ་གྱི་སྒོ་ནས་ཁྱད་པར་ཕྱེ་དགོས་རེད་ཟེར་བ། ཕར་ཕྱིན་ཐེག་པའི་ཡུལ་ལ། ཕར་ཕྱིན་ཐེག་པའི་ལུགས་ལ། ཨ་ནི་ཅིག་ཐབས་ཤེས་ཟེར་མཁན་དེ། ཨ་ནི་ཐབས་ཟེར་མཁན་དེ་ད་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་དེ་འདྲའི་འདྲ་བོ་ཅིག་གང་ཤར། ཤེས་རབ་ཟེར་མཁན་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོ་ནས་དེ་འདྲའི་ཅིག་ག་ནས་ཁྱད་པར་ཕྱེ་གི་ཡོད་རེད་བ། སྔགས་ཀྱི་ལུགས་ལ་ཨ་ནི་ཐབས་ཤེས་ཡ་མ་བྲལ་བ། ཤེས་པ་གཅིག་གི་ངོ་བོའི་སྟེང་ནས་ཨ་ནི་ཐབས་དང་ཤེས་རབ་གཉིས་ཀ་ཚང་བ། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་གཉིས་ཀ་ཚོགས། གཉིས་ཀ་དེའི་ཤེས་རབ་བློ་གཅིག་གི་ངོ་བོའི་སྟེང་ནས་འཇོག་ཐུབ་པ་དེ་ལ། ཨ་ནི་གཅིག་སྔགས་ཀྱི་ལམ་དེ། ཨ་ནི་ཕར་ཕྱིན་ཐེག་པ་ལས་ཨ་ནི་ཁྱད་པར་འཕགས་པ་དེ་འདྲའི་བཞག་དགོས་རེད་ཟེར་བ། ད་ལྟ་སྔགས་ཀྱི་ལུགས་ལ་ཨ་ནི་གཅིག་བསོད་ནམས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས། ཨ་ནི་དེ་ནས་ཀྱི་ཐབས་དང་ཤེས་རབ་ཟེར་མཁན་དེ། དཔེར་ན་ང་རང་ཚོ་ལྷ་འདྲ་ཅིག་སྒོམ་པ་ཡིན་ན། སྣང་ངོ་ལ་ཨ་ནི་གཅིག་ལྷ་དང་གཅིག་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ག་རེ་སྒོམ་ན་ཡང་། སྣང་ངོ་ལ་ཨ་ནི་ལྷ་སྐུ་ཅིག་སྒོམ་བྱེད། ཨ་ནི་ངེས་ངོ་ལ་དེ་ལ་དམིགས་པའི་ཨ་ནི་གཅིག་རང་བཞིན་མེད་པ་རྟོགས་པ་ཡིན་པ་ཙང་། ཨ་ནི་ད་ཤེས་པ་གཅིག་གི་སྟེང་ནས་ཀྱི་ཨ་ནི་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་ཀ་དེ་འཇོག་ཐུབ་པ་རེད་ཟེར་བ་སྔགས་ལུགས་ལ། ད་ཅི་དང་སྔགས་ཟེར་དུས་སྒང་ལ། ད་ལྟ་སྐད་དོད་ལ་སཾ་སྐྲྀ་ཏ་སྐད་མིན་འགྲོ། མནྟྲ་ཡ། མནྟྲ་ཟེར་བ། མན་ཟེར་ཡིན་པའི་ཡིད་བྱེད། ཏྲ་ཟེར་ན་སྐྱོབ་པ། ཡིད་སྐྱོབ་པར་བྱེད་པ་རེད་བ། ག་རེ་ལས་ཡིད་སྐྱོབ་པར་བྱེད་པ་ཟེར་ན། ཨ་ནི་ཐ་མལ་གྱི་སྣང་ཞེན་ལས། ཨ་ནི་ཅིག་ཡིད་སྐྱོབ་པར་བྱེད་པ་ཟེར་བ། ད་ཐ་མལ་པའི་སྣང་ཞེན་ཟེར། ཐ་མལ་པའི་སྣང་བ་དང་ཞེན་པ་ཟེར་མཁན་དེ། ཨ་ནི་ཐ་མལ་པའི་ཅིག་གང་ཟག་ཅིག་གིས་ད་མཚམས་བསྙེན་སྒྲུབ་ཞུས་ནས་སོ་སོ་ཡི་དམ་འདྲ་བོ་ཅིག་ཞུ་བ་ཡིན། མཚམས་འདྲ་བོ་བསྡད་པ་ན། ད་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་མཚམས་འདྲ་བོ་འདུག་བསྡད་པ་ན། ད་རྗེ་བཙུན་སྒྲོལ་མ་དེ་ལྷར་སྐྱེ་དགོས་རེད་བ། དེ་འདྲའི་གི་སྒོམ་པ་པོ་དེ་ཡང་ཨ་ནི་ང་རྗེ་བཙུན་སྒྲོལ་མ་དངོས་ཡིན་བསམ་ནས་ང་རྒྱལ། ང་རྒྱལ་དང་སེར་སྣ་རེད་བ། ང་རྒྱལ་འདི་ག་དགོས་རེད་ཟེར་བ། ང་རྗེ་བཙུན་སྒྲོལ་མ་མ་ཡིན། ང་མི་དཀྱུས་མ་ཅིག་ཡིན་པ་ན། ཨ་ནི་དེ་ཐ་མལ་པའི་ཞེན་པ་ལྡོག་ཐུབ་པ་མ་རེད་ཟེར་བ། ཐ་མལ་པའི་སྣང་བ་ཟེར་མཁན་དེ་འདྲ་རྗེ་བཙུན་སྒྲོལ་མ་ཅིག་མ། ལྷ་སྐུ་སྒོམ་ཡོང་དུས་སྒང་ལ། ཨ་ནི་སོ་སོ་རྗེ་བཙུན་སྒྲོལ་མའི་ད་སོ་སོ་གི་ཡང་ཨ་ནི་ཅིག་ཕྱག་མཚན་ལ་སོགས་པ་རྗེ་བཙུན་སྒྲོལ་མའི་གི་ཕྱག་མཚན་དངོས་ཡོད་ཡིན་པ་སྒོམ་དགོས་མ་གཏོགས་ཅིག་འདི་ངའི་ལག་པ་དེ་རང་ག་བ་དེ་འདྲའི་ཅིག་པ་བློ་ལ་ཤར་བསྡད་པ་ཡིན་ན། ཨ་ནི་ཅིག་སེར་སྣ་སྣང་བ་དེ་ལྡོག་ཐུབ་པ་མ་རེད་ཟེར་བ། དེ་འདྲའི་ཡོང་ཙང་ཨ་ནི་ཅིག་ང་རྒྱལ་དང་སེར་སྣ་ཟེར་མཁན་དེ་ད་ལྷ་ཡི་རྣལ་འབྱོར་སྒོམ་པ་ལ་གསང་སྔགས་སྒོམ་ལ་ད་དཔེ་མི་སྲིད་པ་དེ་གལ་ཆེན་པོ་རེད་ཟེར་བ། ད་འདི་ནས་ཀྱི་ཕར་ཕྱིན་ཐེག་པའི་ལུགས་ལ་ཨ་ནི་ས་བཅུ་པ་བར་དུ་ཕར་འགྲོ་ནས་ས་བཅུ་པ་བར་དུ་ཐོབ། ད་དེ་ནས་ཀྱི་ཨ་ནི་ཅིག་སྔགས་ལམ་ལ་ཞུགས་དགོས་ཡ། ད་མཐར་ཐུག་ན་ཨ་ནི་སྔགས་ཀྱི་ལམ་ལ་ཞུགས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་ཡ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རེད། ཨ་ནི་རྗེ་རིན་པོ་ཆེའི་དགོངས་པ་ད་མཐར་ཐུག་ན་འདི་རེད་ཟེར་བ། དགོངས་དག་དགེ་བཤེས་ལགས། ས་བཅུ་པ་བར་དུ་ཨ་ནི། རེད་རེད་རེད། ཐེག་ཆེན། ཕར་ཕྱིན་ཐེག་པའི་ལུགས་ས་བཅུ་པ་བར་དུ་བགྲོད། ད་རྒྱུན་མཐའི་བར་ཆད་མེད་ལམ་ས་བཅུ་པ་བར་དུ་བགྲོད། ད་འདི་ནས་ཀྱི་ཨ་ནི་ཚུར་སྔགས་ལམ་ལ་ཞུགས་དགོས་རེད་ཟེར་བ། སྔགས་ཀྱི་ལམ་ལ། ཨ་ལེ། ཨོ་ཁེ། ད་འདི་ནས་ཀྱི་སེ་ཤུ་མ། དེ་ལྟར་ན་མདོ་སྔགས་ཐུན་མོང་བའི་ལམ་ལ་ལེགས་པར་བསླབས་ནས། བསླབ་པར་གདོན་མི་ཟ་བར་སྔགས་ལ་འཇུག་པར་བྱེད་དགོས་ཤིང་། ད་དེ་ལྟར་གོང་དུ་ཨ་ནི་ཅིག་བྱང་ཆུབ་སེམས་བསྐྱེད། ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་དེ་ལྟར་སློབ་ནས་ཟེར་བ། དེ་ལྟར་སློབ་ནས་ཨ་ནི་བསླབས་ནས་ཨ་ནི་གདོན་མི་ཟ་བར་ད་སྔགས་ལ་འཇུག་དགོས་རེད་ཟེར་བ། ད་དངོས་གནས་གསུངས་འདུག་བ། དེ་སྔགས་ལ་འཇུག་དགོས་རེད། ཨ་ནི་འཇུག་ཚུལ་འདི་ནི། ད་འཇུག་ཚུལ་སྔགས་ལ་འཇུག་པ་ལ་ཡང་ལམ་སང་ལས་སླ་བ་ཡོད་མ་རེད་ཟེར་བ། དབང་ཐོབ་དགོས་རེད་ཟེར་བ། སྔགས་ཀྱི། ད་སྔགས་ཀྱི་འཇུག་སྒོ་དབང་། ད་འདི་ལ་མ་མཁས་པ་དང་གསུང་ཚུལ་མང་པོ་ཡོད་རེད་ཟེར་བ། ཨ་ནི་སྔགས་ལ་འཇུག་པའི་སྒོ་དེ་དབང་ཡིན་ཟེར་བ། དབང་ཡིན་ཟེར་བ། དབང་ཐོབ་སོང་ན་ཨ་ནི་སྔགས་ལམ་ལ་ཞུགས། ཨ་ནི་ད་ཚོགས་ལམ། ད་ཚོགས་ལམ་ཚོད་དེ་རེད། དེ་ལ་ཐོབ་འགྲོ། འདི་ཞུ་དགོས་རེད། ད་ཁ་ཤས་ཀྱིས་ང་རང་ཚོ་ནམ་རྒྱུན་དབང་ཞུ་དུས་ཞུ་དགོས་རེད། འདི་དབང་དངོས་གནས་དེ་ང་རང་ཚོ་ལ་ད་ཐོབ་ཀྱི་ཨ་ཡོད་མ་རེད་ཟེར་བ། ཐོབ་ཡ་དེ་ཁག་པོ་ཡིན་མིན་འགྲོ་བ་བསམ་འདུག་བ། ཇི་ལྟར་དབང་ཐོབ། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་ད། སྔགས་ལ་འཇུག་པ་ལ་ཡང་། ཨ་ནི་དགེ་བའི་བཤེས་གཉེན། ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ལྡན་པ་ཟེར། དེ་ནས་རྒྱུད་སྡེ་ནས་གསུངས་པ་ཇི་ལྟར་ཟེར། ད་རྒྱུད་སྡེ་ན་གང་གསུངས་པ་རྡོ་རྗེ་སློབ་དཔོན་མཚན་ཉིད་དེ་ལ། ཨ་ནི་གཅིག་ཁོ་ལ། སློབ་དཔོན་དེ་ལ། བླ་མ་དེ་ལ་མཚན་ཉིད་ག་རེ་ཚང་བ་རྒྱུད་སྡེ་ནས་བཤད་པ་ནང་བཞིན་གྱི་ལྟར་གྱི། ཨ་ནི་དབང་གི་རྒྱུད་སྨིན་པར་བྱེད། དབང་བསྐུར། རྒྱུད་སྨིན་པར་བྱེད། དེ་ནས་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་དགོས་རེད། དབང་ལ་འཇུག་པ་དང་སྔགས་ལ་འཇུག་པ་ལ་ཡང་དབང་བསྐུར། དབང་བསྐུར་མཁན་དེ་ཡང་ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ཚང་བ། དེ་ཡང་ཨ་ནི་རྒྱུད་སྡེ་ནས་གསུངས་པ་ནང་བཞིན་གྱི་ཨ་ནི་མཚན་ཉིད་ཚང་མཁན། ཨ་ནི་དམ་ཚིག་སྡོམ་པ་ཚུལ་བཞིན་དུ་ཁས་བླངས་མཁན། དེ་འདྲའི་ཅིག་ཨ་ནི་སྒོ་ནས་ད་སྔགས་ལ་འཇུག་དགོས་རེད་ཟེར་བ། ད་འདི་ནི་རྒྱུད་སྡེ་འོག་མ་གསུམ་ལ་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་བསླབས་ཤིང་། གོང་མ་ལྟར་ན་རིམ་གཉིས་ཀྱི་རྣལ་འབྱོར་ཅན་དུ་བསླབས་པས། ད་འདི་རེད། དཔེར་ན་རྒྱུད་སྡེ་འོག་མ་གསུམ་ཟེར་ན་ཨ་ནི་བྱ་རྒྱུད་སྤྱོད་རྒྱུད། ཨ་ནི་རྣལ་འབྱོར་རྒྱུད་ཟེར་བ། རྒྱུད་སྡེ་འོག་མ་གསུམ་ལ་ཨ་ནི་གཅིག་ལམ་རིམ་པ་གཉིས། བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གཞག་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ད་རྒྱུད་སྡེ་འོག་མ་གསུམ་ལ་ཨ་ནི་བསྐྱེད་རིམ་གྱི་ད་དོད་དེ་བ་འདི་ལ་ཨ་ནི་མཚན་བཅས་རྣལ་འབྱོར་བྱེད། ཨ་ནི་རྫོགས་རིམ་གྱི་དོད་འདི་ལ་ཨ་ནི་མཚན་མེད་རྣལ་འབྱོར། དེ་འདྲའི་ཅིག་ཡོད། ལམ་འདི་འདྲ་ཡོད་མ་གཏོགས་ཅིག་ཨ་ནི་བསྐྱེད་རིམ་དང་རྫོགས་རིམ་རྒྱུད་སྡེ་འོག་མ་གསུམ་ལ་ཡོད་མ་རེད་ཟེར་བ། ད་སྐབས་དེ་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར་མཁན་འདི་ལ་ད་སྤྱིར་བཏང་ནི་གཞུང་མང་པོ་འདོད་ཚུལ་མང་པོ་ཡོད་རེད་ཟེར་བ། ད་ལྟ་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོའི་སྐབས་སུ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཨ་ནི་ལྷ་ཡི་རྣལ་འབྱོར་བསྒོམ་པ། དེ་འདྲའི་དེ་ལ་ཨ་ནི་མཚན་བཅས་ཀྱི་རྣལ་འབྱོར་ཟེར་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་ནས་ད་ཁོ་ལྷ་ཡི་རྣལ་འབྱོར་བསྒོམ་དགོས། ལྷ་བསྒོམ་དགོས་རེད་བ། ཨ་ནི་མཚན་མེད་ཀྱི་རྣལ་འབྱོར་ཟེར་མཁན་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་མ་བྲལ་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ད་ཡོད་དགོས་ཡོད་ན་ཀུན་འགྱུར་དུ། ཨ་ནི་ལྷ་ཡི་རྣལ་འབྱོར་བསྒོམ་པ་ཟེར་མཁན་ཨ་ནི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར། དེ་འདྲའི་འགྲེལ་བ་ཅིག་མར་གསུངས་བཞག་ཟེར་བ། ད་དེ་ནས་ཀྱི་ད་རྒྱུད་སྡེ་གོང་མ་སྔགས་བླ་མེད། སྔགས་བླ་མེད་ཀྱི་ད་ལུགས་ལ་ཨ་ནི་ཅིག་ལམ་རིམ་པ་གཉིས་ཟེར་བ། ཨ་ནི་བསྐྱེད་རིམ་དང་རྫོགས་རིམ། དེ་འདྲའི་གི་ད་རྫོགས་རིམ་བསྐྱེད་རིམ་ཟེར་མཁན་དེ་ད་སྔགས་བླ་མེད་ཀྱི་ཚོགས་ལམ་ཚུལ་དུ་བྱས། ཚོགས་ལམ་འདྲ་བོ་དེ་ཟེར་བ། ད་དེ་ནས་རྫོགས་རིམ་དེ་ལ་ཨ་ནི་རྫོགས་རིམ་ཅིག་ད་ངག་དབེན་ལུས་དབེན་སེམས་དབེན་སྒྱུ་ལུས་འོད་གསལ་ད་རིམ་པ་འདི་འདྲ་མང་པོ་ཅིག་ད་དེ་གོ་ཁག་པོ་རེད་ཟེར་བ། འདི་འདྲའི་ཅིག་མ་རིམ་པ་གཉིས་ཀྱི་སྒོ་ནས་བསླབ་དགོས་ཀྱི་རེད་ཟེར་བ། ད་མདོ་སྔགས་ཀྱི་ལམ་གནད་ཐམས་ཅད་འདུས་པའི་ལམ་གྱི་ལུས་ཡོངས་སུ་རྫོགས་པར་བསླབ་དགོས་པས། ད་དོན་དག་བསྡུ་ན། ང་རང་ཚོ་ད་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་ན། ཨ་ནི་མདོ་སྔགས་ཡོངས་རྫོགས་ཀྱི་ལམ་ཉམས་སུ་ལེན་དགོས་རེད་ཟེར་བ། ཕར་ཕྱིན་ཐེག་པ་ནས་བཤད་པའི་ཨ་ནི་ཅིག་ལམ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཐུན་མོང་ལམ་སྦྱང་ཐམས་ཅད་སོ་སོ་ཉམས་སུ་ལེན། ད་དེའི་སྒང་ལ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ད་གཞུང་ནས་བཤད་པའི་དབང་རེད། ཨ་ནི་འདི་ནས་བསྐྱེད་རིམ་རྫོགས་རིམ། དེ་འདྲའི་ད་མཐའ་དག་ཉམས་སུ་བསླབ་དགོས་རེད། ད་རྒྱུད་དེ་ཚོ་སློབ་སྦྱོང་གནང་དགོས་རེད། སྒོམ་སྒྲུབ་ཉམས་ལེན་བྱེད་དགོས་རེད། འོ་དེ་གསུང་དགོས་རེད་ཟེར་བ། ལགས་སོ། ད་དེ་འདྲའི་མདོ་སྔགས་ཀྱི་ལམ་ཡོངས་རྫོགས་ལ་བསླབ་པས་ན། ཨ་ནི་དེ་འདྲའི་དལ་འབྱོར་ཐོབ་པ་དེ་ཨ་ནི་དོན་དང་ལྡན་པ་ཅིག་ད་ཡིན་ཆགས་ཀྱི་རེད། ཚུལ་དེ་དང་ལྡན་པའི་སྒོ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཡང་། རྒྱལ་བའི་རིན་པོ་ཆེ་རང་བཞིན་གྱི་རྒྱུད་ལ་སོང་། རྗེ་བླ་མས་ཀྱང་དེ་དག་དང་ཐམས་ཅད་ཤེས་ནས་བདག་སོགས་ རྗེས་སུ་འཇུག་པ་རྣམས་ཀྱིས་དེ་བཞིན་དུ་ཉམས་སུ་ལེན་པའི་ཞལ་མཛད་པ་ནི། མཉམ་དུ་རྗེ་རིན་པོ་ཆེ་མདུན་དུ་བསྒོམས་ནས་སྐུ་ལྷང་ལྷང་ཤེས་པའི་དངོས་སུ་འཁྲུལ་པའི་སྒོ་ནས་ད་དོན་དག་འདི་རེད་ཟེར་བ། དེ་འདྲའི་ཅིག་གི་ད་ཉམས་སུ་བླང་བ་ཡིན་ན་ཨ་ནི་ཚེ་འདི་གི་ང་རང་ཚོ་ད་མི་ལུས་རིན་པོ་ཆེ་ཐོབ་པ་དེ་དོན་དང་ལྡན་པ་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་རང་དང་གཞན་རྒྱུད་ཀྱི་ཨ་ནི་རྒྱུད་ལ་བཙོང་དགོས། དཔེར་ན་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཡོད་རེད་བ། ད་ལྟ་ཅིག་གསང་སྔགས་ཀྱི་ཉམས་ལེན། མདོ་གི་ད་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཟེར་མཁན་དང་ཨ་ནི་གསང་སྔགས་ཀྱི་ད་ཉམས་ལམ་ཨ་ནི་རྫོགས་རིམ་བསྐྱེད་རིམ་འདི་ཚོ་གང་ག་ད་རྟོགས་པའི་བསྟན་པ་བྱེད། ཨ་ནི་གསང་སྔགས་ཀྱི་མདོ་འདི་ཚོ་དེ་ཨ་ནི་གཞུང་འདི་ཚོ་ཨ་ནི་ལུང་གི་བསྟན་པ་རེད་བ་ཟེར། འདི་ཚོ་གི་གཞན་དོན་རང་དང་གཞན་གྱི་ཨ་ནི་དོན་བྱེད་ཡག་གི་ཡིན་ཞིང་། ཚུལ་དེ་ལྟ་བུའི་ཨ་ནི་མུ་ནེ་རྒྱལ་བའི་བསྟན་པ་རིན་པོ་ཆེ་རང་གཞན་རྒྱུད་ལ། ཨ་ནི་རྗེ་བླ་མས་ཀྱང་ད་རྗེ་རིན་པོ་ཆེ་ཡང་དེ་ལྟར་དུ་ཨ་ནི་ཐུགས་ཉམས་སུ་བཞེས་པ་རེད་ཟེར་བ། རྗེ་རིན་པོ་ཆེ་ཡང་ཨ་ནི་ཁོ་རང་འདི་འདྲའི་གནང་རེད། ཨ་ནི་བདག་སོགས་རྗེས་སུ་འཇུག་པ་རྣམས་ཀྱིས་ཚུལ་བཞིན་དུ་ཉམས་སུ་ལེན་དགོས་པ་དང་། ཨ་ནི་རྗེ་རིན་པོ་ཆེ་ད་མདུན་དུ་བསྒོམས་ནས་ད་དོན་དག་ཏུ་ན་ཨ་ནི་ཅིག་བཀའ་དྲིན་རྗེས་དྲན་དད་པ་ཡིད་ཆེས་འདི་འདྲའི་བྱེད་དུ་ད་དོན་དག་ཏུ་ད་འདི་རེད་ཟེར་བ། ད་དེ་ཡང་ལམ་རིམ་ཆུང་ངུ་སྐབས་སུ་དེ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་རྣམས། ཇི་བཞིན་བསྐྱེད་ནས་གདམས་པའི་དེད་དཔོན་གྱི། མགོན་ལ་བརྟེན་ནས་རྒྱུད་སྡེ་ཚོགས་ཀྱི་སྒོ། ཞུགས་ནས་ཡོངས་སུ་རྫོགས་ནས་མན་ངག་བསྟན། དལ་འབྱོར་ཐོབ་བྱ་དེ་དང་ལྡན་པ་རྣམས། རྣལ་འབྱོར་ཉིད་ཀྱང་དེ་ཐམས་ཅད་བདག་གིས་དེ་ཉིད་བསྐྱང་ཚུལ། ད་ཅི་གོང་ལ་ཞུ་བ་ནང་བཞིན་གྱི། ཨ་ནི་རྒྱུ། ཨ་ནི་ཅིག་ཕར་ཕྱིན་ནས་གསུངས་པའི་ཨ་ནི་ཅིག་རྒྱུ་ཕ་རོལ་ཕྱིན་པ། ཨ་ནི་འབྲས་བུ་སྔགས་ཀྱི་ཐེག་པ་རེད་བ། ད་ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་བྱེད། ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན། ད་དེ་འདྲས་ཀྱི་ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་དེ་སུ་ཟེར་ན་ད་ཅི་གོང་ལ་ཞུ་བ་ནང་བཞིན་གྱི། ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་ཚང་བའི་མགོན་ལ་བརྟེན་ནས་ཨ་ནི་རྒྱུད་སྡེ་རྒྱ་མཚོ་ལྟ་བུ་ལ་ཞུགས་ནས། ཨ་ནི་ཅིག་མན་ངག་ཨ་ནི་དལ་འབྱོར་དོན་དང་ལྡན་པ་ད་ཅི་གོང་ལ་ཞུ་བ་ན་དོན་དང་ལྡན་པ་དེ་འདྲའི་ད་ཅིག་རེད་ཟེར་རོ། ད་དེ་ནས་ཀྱི་རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལ་ཕན་པར་བྱ་བའི་ཕྱིར། ད་རང་གི་སྔར་བཤད་པའི་གསང་སྔགས་རྡོ་རྗེ་ཐེག་པ་དང་ཨ་ནི་ཅིག་མདོ་ཕྱོགས་ནས་བཤད་པའི་བྱང་ཆུབ་སེམས་ཐུན་མོང་གི་ལམ་སྦྱང་དེ་དག་ཡིད་ལ་གོམས་པའི་ཨ་ནི་བྱ་བ་རྒྱ་ཆེན་པོ་དང་ཨ་ནི་སྐལ་བཟང་གཞན་ལ་ཡང་ཨ་ནི་ཕན་པར་བྱ་བའི་ཆེད་དུ་ཨ་ནི་ཅིག་རྒྱལ་བ་དགྱེས་པ་དང་ཐུགས་དགྱེས་ཡག་གི་ཡོངས་སུ་རྫོགས་པ་ཡིན་ཟེར་བ། ཨ་ནི་གོ་ངའི་ངག་གིས་བཤད་པའི་དགེ་བ་དེ། དེ་འདྲའི་གི་ད་སྐབས་འདིར་གཞུང་ཚིག་ཉུང་ཉུང་དོན་རྒྱ་ཆེན་པོ། དེ་འདྲའི་གི་གོ་བདེ་པོ་ངག་གིས་བཤད་པའི་དགེ་བ་འདི་ཨ་ནི་འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང་། འབྲལ་མེད་ཆོས་ཀྱི་བར་ད་ནི་འབྲལ་མེད་ཆོས་ཀྱི་སྤྱན་ནི་སྨོན་ལམ་དང་ད་དེ་འདྲའི་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྨོན་ལམ་འདེབས་ཀྱི་ཡོད་རེད་ཟེར་བ། འོ་ལགས་སོ། ཞེས་གསུངས་པ། ཞེས་གསུངས་པ་སྡོམ་འབྱུང་མཉམ་པའི་སྒོ་ནས། ད་དེང་ནས་བརྩམས་ཏེ་ཚེ་རབས་ཀུན་ཏུ་བདག་ཁྱོད་ཞབས་པདྨོས་བཀུར་བའི་མཆོད་པ་དང་། ཁྱོད་གསུང་ཉན་ཅིང་སྒོ་གསུམ་བྱ་བ་ཀུན། ཁྱོད་ཉིད་ལེགས་པར་གྲུབ་པའི་བྱིན་གྱིས་རློབས། ཞེས་གསུངས་པ་དང་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས་སོ། ཞེས་སོགས་ཀྱིས་བསྔོ་བ་སྨོན་ལམ་བྱའོ། རྗེ་ཙོང་ཁ་པ་མར་མེ་མཛད་ཙོང་ཁ་པས། གདམས་པའི་ཉིང་ཁུ་ལྟ་བུའི་བྱང་ཆུབ་ཀྱི་ལམ་འདི། ལམ་གྱི་གནད་བསྡུས་པ་མ་ནོར་བར་གདམས་པ་འདི་ནི་ཀུན་ཏུ་དགྱེས་པའི་ལམ་བགྲོད། ད་དོན་དག་རྡོག་རྡོག་གསུངས་ན། ད་འདི་སྨོན་ལམ་དང་ཨ་ནི་གཅིག་དེར་འདུག་ཨ། ད་གཙོ་བོ་འགྲོ་བ་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་ད་ལྟ་མར་མེ་མཛད། ཨ་ནི་བྱང་ཆུབ་ལམ་སྒྲོན། ལམ་སྒྲོན་རྩོམ་གནང་། ད་ལམ་སྒྲོན་དེ་གི་ཨ་ནི་རྩ་འགྲེལ་བ་དེ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དང་ལམ་རིམ་མང་པོ་ཅིག་འདུག་སེ་མར་འགྲེལ་བ་གནང་འདུག་ཨ། དེ་འདྲའི་ཡིན་པ་ཡིན་ཙང་ལམ་རིམ་ལམ་རིམ་ཟེར་མཁན་དེ། རྩ་བའི་གི་ད་མིང་ཐོབ་ས་འདྲ་བོ་དེ། ཨ་ནི་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་གྱི་རིམ་པ་འདི་ནས་ཀྱི་མཚན་དེ་ཐོབ་པ་འདྲ་བོ་ཞིག་རེད་འདུག་ཨ་ཟེར་བ། སྤྱིར་བཏང་ནས་བྱས་པ་ཡིན་ན་ད་མངོན་རྟོགས་རྒྱན་སྤྱོད་འཇུག་ཚང་མ་ད་ལམ་རིམ་འདྲ་བོ་ཆགས་དགོས་ཟེར་བ་གོ། ལམ་རིམ་འདྲ་བོ་ཆགས་དགོས་རེད། ལམ་གྱི་ཐ་སྙད་ལམ་རིམ་ཟེར་མིང་མ་བཏགས་མ་གཏོགས་ཅིག་སྐབས་འདིར་ང་རང་ཚོ་ད་ལྟ་ལམ་རིམ་ཟེར་མཁན་དེ་ཨ་ནི་ཅིག་ལས་དང་པོ་བའི་སྐྱེས་བུ་རྣམས་ཀྱིས་ཨ་ནི་ཅིག་ཉམས་ལེན་བྱེད་བདེ་པོ། ཨང་བྱས་ནས་མ་ཅིག་དང་ཡ་གི་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ནས་ཨ་ནི་དཔེ་དལ་འབྱོར་རྙེད་དཀའ་བ། དེ་ནས་འཆི་བ་མི་རྟག་པ། ཨ་ནི་དེ་འདྲའི་གི་ཅིག་ལས་འབྲས་སྐྱབས་འགྲོའི་རྣམ་གཞག་ཨ་ནི་དེ་ནས་སྐྱེས་བུ་འབྲིང་གི་སྐབས་སུ། ཨ་ནི་ཅིག་ཐར་པ་ཐོབ་པ་ལ་ཨ་ནི་བདེན་པ་བཞི། རྟེན་འབྲེལ་ཡན་ལག་12། བསླབ་པ་གསུམ་སྒོ་ནས་ཨ་ནི་སྐྱེས་བུ་ཆེན་པོའི་སྐབས་སུ་ཨ་ནི་གཙོ་བོ་མི། བྱང་ཆུབ་སེམས་ཕར་ཕྱིན་དྲུག་གི་ཉམས་ལེན་འདུག་སེ་རིམ་པ་བྱས་ནས་ཉམས་སུ་ལེན་སྟངས་དེ་གོ་རིམ་གཅིག་བྲི་བ་ཡིན་ཙང་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་རིམ་པ་དེ་ཡོང་སྟངས་དེ་ད་ཉམས་ལེན་ནི་ཚོའི་སྒོ་ནས་དེ་འདྲའི་མཚན་བཏགས་པ་རེད་ཟེར་བ། འོ་ལགས་སོ། ད་འདི་ནས་མི་ཏེས་ལོ་ཡི་དེ་རོ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཟེར། ལམ་གྱི་རིམ་པའི་ཁྲིད། ཁྲིད་རྒྱུད་གསེར་གྱི་ཡང་ཞུན་གྱིས་ཟེར། རྗེ་བླ་མའི་ཉིང་ཁུ་དང་སྦྱར་ནས་མཁྱེན་པར་མཛད་པའི་བཀོད་པ་འདི་ནི་བསྟན་པའི་གསལ་བྱེད་རིན་པོ་ཆེའི་ཡུལ་ཞིག་ཤིན་ཏུ་ཡོངས་ཤིང་དོན་དུ་གཉེར་བ་ཀུན་མཁྱེན་ཆེན་པོ་ཤེས་རབ་དཔལ་བཟང་པོའི་གདན་ས་ཆེན་པོ་ཟེར་ཆོས་སྡེ་ཞེས་གསོལ་བ་བཏབ་པའི་དུས་བསྐུལ་བ་ལ་བརྟེན་ནས་ན་ཚོད་ཕྲ་མོ་ནས་རྗེ་བླ་མས་བྱིན་གྱིས་བརླབས་པའི་མཚན་མ་ཐོབ་པའི་ཤཱཀྱའི་དགེ་སློང་ཆོས་སྨྲ་བའི་བཙུན་པ་བསོད་ནམས་རྒྱ་མཚོས་ཟེར། དཔལ་ལྡན་འབྲས་སྤུངས་ཆོས་ཀྱི་སྡེ་པ་ཆེའི་གཟིམ་ཁང་དུ་དགའ་ལྡན་ཕོ་བྲང་གི་ཉི་འོད་དམ་པར་འཁྱིལ་བར་སྦྱར་བས་འདི་ཡི་བསྟན་པའི་སྙིང་པོ་ཕྱོགས་ཀུན་ཏུ་རྒྱས་པར་གྱུར་ཅིག་བཀྲ་ཤིས། ད་འདི་རེད། ད་ལམ་རིམ་གསེར་ཞུན་མ་དང་ཉིང་ཁུ་གཉིས་ཕལ་ཆེར་གྲུབ་པ་འདྲ་བོ་ཅིག་ཡིན། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཡང་ཨ་ནི་ཁོ་རང་ཅིག་ད་དགུང་ལོ་ཆུང་ཆུང་ནས་ཀྱི་ད་ད་ལྟ་འདི་ལམ་རིམ་གསེར་ཞུན་མ་དེ་ལྗགས་རྩོམ་གནང་འདུག་བ་ཟེར་བ། བསམ་གྱིས་མི་ཁྱབ་པ་ད་མཁས་པའི་དབང་པོ་མི་ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་ཙང་ང་རང་ཚོ་གི་གཙོ་བོ་མི་ཐུན་མོང་སྐྱབས་འཇུག་གནང་ཡ། ཨ་ནི་ད་ལམ་རིམ་ཞུས་ནས་དགོས་པ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཟེར་ན། ད་ཚང་མས་མཁྱེན་གསལ་རེད་བ། གཙོ་བོ་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡའི་ཆོས་ཀྱི་སྙིང་པོ་དེ། ཨ་ནི་ཅིག་སེམས་རྒྱུད་འདུལ་ཡ། ནང་པ་སངས་རྒྱས་པའི་ཆོས་ཟེར་དུས་སྐབས་ལ། ཕྱི་གི་ཆོས་མ་ཡིན་པ་ནང་སེམས་རྒྱུད་འདུལ་ནས་སེམས་བཅོས་ཟེར་དོ། ཉོན་མོངས་དུག་གསུམ་དུ་སེམས་དེ་ག་དུས་ཡིན་ན་ཕར་མ་ཤོར་བ་བྱས་སེམས་དགེ་བའི་ཕྱོགས་ལ་སེམས་འདུལ་ཡ་དེ། ད་ལམ་རིམ་གྱི་སྙིང་པོ་འདིར་ཟེར་བ། དེ་འདྲའི་ཡོང་བ་ད་ང་འདི་ཨ་ནི་ཞེ་དྲག་ཞེ་དྲག་ད་ལམ་རིམ་སྐོར་ལ་ཞེ་དྲག་ཅིག་ང་རང་རྒྱུས་ཡོད་མཁན་ཡོད་མ་རེད་ཟེར། ཡིན་ནའི་གི་ད་ཨ་ཅེ་ཅིག་ཕར་ལན་སྐྱེལ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཞིག་རེད་སོང་། ད་ལྷག་པར་དུ་ལམ་རིམ་ཉམས་ལེན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ་འདི་གསུངས་ན་ལས། ད་ལམ་རིམ་ཉམས་ལེན་གནང་མཁན་ཟེར་མཁན་དེ། ལམ་རིམ་ལ་རྩེ་གཅིག་མ་ཐོས་བསམ་བྱས་ནས་རེད་བ། ད་དེང་སང་ཕྱག་དཔེ་ནི་ཨིན་ཇི་ཐོག་ལ་རྒྱ་ཡིག་ཐོག་ལ་ག་རེ་ཐོག་ལ་འདུག་ཨ། ཏེས་མ་ལམ་རིམ་མ་ཀློག་ནས་ཉམས་བཞེས་བྱས། ཨ་ནི་ཅིག་དོན་དག་དེ་ཚོ་བསམ་བློ་བཏང་། ཨ་ནི་ཏེས་སྒོམ་བརྒྱབ། ཨ་ནི་ཉིན་རེ་ཉིན་རེ་གི་ད་ཅིག་ལམ་རིམ་ནས་པའི་གསུངས་པའི་ད་དོན་དག་དེ་ཚོ་མ་ཉིན་རེ་ཉིན་རེ་མི་ཚེ་གི་བྱ་བ་ནང་ལ་སྤྱི་ཚོགས་ནང་ལ་ཕར་ཉམས་ལེན་བྱས་ཏེ་འདི་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ལམ་རིམ་ནང་ན་ག་རེ་ག་རེ་ད་ལམ་རིམ་ནང་ན་དངོས་གནས་དྲང་གནས་ཅིག་སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་མི་དགེ་བ་བཅུ་སྤང་དགོས་ཡ་དང་། ཨ་ནི་དགེ་བ་བཅུ་སྒྲུབ་དགོས་ཡ། ཨ་ནི་ཅིག་སྐྱེས་བུ་ཆེན་པོའི་སྐབས་སུ་ཡང་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ཡ། ད་དེ་ཚོ་གང་ག་ཉིན་རེ་མི་ཚེ་གི་ནང་ལོགས་ལ་མར་ཁྱེར་ནས་ཕར་མི་སྤྱི་ཚོགས་ནང་ལ་ཨ་ནི་ཅིག་མི་དགེ་བཅུ་སྤངས་ནས་ཨ་ནི་དགེ་བ་བཅུ་སྒྲུབ་དགོས་ཡ་ཉམས་ལེན་བྱེད་ཡ། ཨ་ནི་སྦྱིན་པའི་ཕར་ཕྱིན་ལ་སོགས་པའི་སྦྱིན་པ་བཏང་ཡ་རེད། ཚུལ་ཁྲིམས་སྲུང་ཡ་དེ་ཚོ་གང་ག་ཉིན་རེ་ཉིན་རེ་ཨ་ནི་ཅིག་མི་ཚེ་ཉམས་ལེན། མི་ཚེ་ནང་ལོགས་ལ་ཉམས་ལེན་དེ་འདྲའི་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ད་ལམ་རིམ་གྱི་ད་ཉམས་ལེན་ཟེར་མཁན་ད་དེ་འདྲའི་ཅིག་ལ་ད་བཞག་དགོས་རེད་ཟེར་བ། ད་ལམ་རིམ་ལ་ཏོག་ཙམ་སློབ་སྦྱོང་ཏོག་ཙམ་མ་བྱས་ན་ལམ་སང་ལམ་རིམ་གྱི་ཕར་སློབ་ཚན་ཚོགས་ནས་སློབ་ཚན་འདྲ་བོ་ཚོགས་ནས་ཨ་ནི་བཤེས་གཉེན་གྱི་ད་ཁ་འདྲ་བོ་བསྟན་ཨ་ནི་ཨམ་ཅོག་གོ་བ་ཙམ་གྱིས་ད་ལམ་རིམ་ཅིག་ལམ་རིམ་གཞུང་ནས་བཤད་པའི་ད་ཉམས་ལེན་རྒྱུད་ལ་སྐྱེ་དེ་ཏོག་ཙམ་ཁག་པོ་རེད་ཟེར་བ། ད་སོ་སོའི་ངོས་ནས་ཀྱི་ཅིག་ད་ལམ་རིམ་ལ་སློབ་གཉེར་གནང་ནས་ཕྱག་དཔེ་མར་གཟིགས། དེ་འདྲའི་སློབ་གཉེར་གནང་། ཨ་ནི་ཅིག་ཉམས་ལེན། སྒྲུབ་པ་ཉམས་ལེན་བྱེད། ད་དེ་འདྲའི་ཅིག་ཐོག་ནས་ཨ་ནི་ཅིག་སོ་སོ་སེམས་རྒྱུད་ལ་ཕན་པ་བྱེད་པ་ཡིན་ན། ད་ལམ་རིམ་དངོས་གནས་དྲང་གནས་ཅིག་སོ་སོ་རྒྱུད་ཐོག་ལ་ཕན་ཡ་སེམས་འདུལ་ཡ། ཨ་ནི་སེམས་མ་ཞི་བ་དེ་སེམས་ཞི་ཡ་དང་། ཨ་ནི་ཚེ་འདི་ལ་ཨ་ནི་བདེ་སྐྱིད་ལྡན་པའི་གི་ད་ཡོང་ཡ་ཅིག་ཡོང་གི་རེད་ཟེར་བ། སློབ་སྦྱོང་ལམ་རིམ་ལ་ད་ཏོག་ཙམ་སློབ་སྦྱོང་མེད་པ་བྱས། ཨ་ནི་སྨོན་ལམ་འདྲ་བོ་བརྒྱབ། དེ་འདྲས་བྱས་ན་ད་ལམ་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་ཞེ་དྲག་ཁག་པོ་རེད་ཟེར་བ། སྨོན་ལམ་བརྒྱབ་ནས་ལམ་རིམ་རྟོགས་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་ན་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་84000་དང་། རྒྱ་གར་གྱི་མཁས་པའི་གྲུབ་ཆེན་དེ་ཚོ་གིས་ད་གཞུང་མང་པོ་དེ་འདྲ་གསུང་དགོས་མི་འདུག་བ་ཟེར་བ། སྨོན་ལམ་བརྒྱབ་ནས་ཨ་ནི་དོན་དག་འགྲུབ་ཐུབ་ཀྱི་ཡོད་ན། རྩ་བའི་གི་ད་སྨོན་ལམ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ཟེར་བ། སྨོན་ལམ་བརྒྱབ་པ་ལ་ཁྱད་ཆོས་མང་པོ་ཅིག་ཀུན་སློང་བསམ་པ་མང་པོ་ཅིག་ཚོགས་ནས་ཨ་ནི་ཅིག་སྨོན་ལམ་བརྒྱབ་པ་ཡིན་ན་ད་སྨོན་ལམ་འགྲུབ་ཡ་ཡོང་གི་དེ་འདྲའི་ཡང་ཡོང་གི་རེད་ཟེར་བ། དེ་འདྲའི་ཡིན་ཙང་ད་ལམ་རིམ་ལ་སློབ་སྦྱོང་གནང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། འདི་གནང་རོགས་གནང་ཟེར་ད། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་ད། Thank you, everybody. བུ་བཞི་ཞུ་བཞི་མེ་ཏོག་ཕྲེང་བ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།